ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་བོད་ཟླ་10པའི་ཚེས་21དང་། 2014ཕྱི་ཟླ་12པའི་ཚེས་12རེས་གཟའ་པ་སངས་ཉིན་གྱི་དྲ་བརྙན་གསར་འགྱུར་དེ་འགོ་འཛུགས་ཞུ་གི་ཡིན། ཐོག་མར་རྒྱ་ཆེའི་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་རྒྱུ་དང་། དེ་རིང་གི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཀྱི་མིང་ཐོག་ནས་འཚེ་བའི་བྱ་སྤྱོད་སྤེལ་ཡ་དེ་ནི་བློ་ཡུལ་ལ་ཤོང་དཀའ་བ་ཞིག་ཡིན་སྐོར་བཀའ་སྩལ་འདུག 2015ཕྱི་ཟླ་7པའི་ཚེས་12ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྱང་ཨ་རིར་གནས་སྡོད་བོད་མི་སེར་སྐྱ་སྤྱི་མགྲིན་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བ། འཁོན་རིགས་བསྟན་པའི་སྲོལ་འབྱེད་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་མ་འོངས་ས་སྐྱ་པའི་ཁྲི་འཛིན་སྐོར་ལ་གསལ་བསྒྲགས་གལ་ཆེ་ཞིག་གནང་འདུག་རྒྱ་ནག་ཏུ་བཅའ་བཞུགས་ཨ་རིའི་གཞུང་ཚབ་ཆེན་མོས་རྒྱ་ནག་གཞུང་ལ་༸གོང་ས་མཆོག་གམ་ཡང་ན་༸གོང་ས་མཆོག་གི་སྐུ་ཚབ་ཀྱི་ལྷན་དུ་གྲོས་མོལ་གནང་དགོས་པའི་སྐུལ་ལྕག་གནང་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཚེས་11ཉིན་རྒྱབ་ཨི་ཊ་ལིའི་རྒྱལ་ས་རོམ་དུ་ཞབས་སོར་བདེ་བར་འཁོད་གནང་མཛད་འདུག་བཞུགས་གནས་མགྲོན་ཁང་དུ་ཞབས་སོར་འཁོད་པའི་སྐབས་བོད་མི་དང་བོད་དོན་རྒྱབ་སྐྱོར་བ་བཅས་ཁྱོན་མི་གྲངས་150ལྷག་གིས་བོད་ཀྱི་སྲོལ་རྒྱུན་གྱི་ལམ་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་བཞག་བཞུགས་གནས་གསོལ་མགྲོན་ཁང་དུ་གསར་འགོད་པ་མི་གྲངས་10ལྷག་གིས་དོ་སྣང་ཧ་ཅང་ཆེན་པོས་དེང་སྐབས་ཆོས་ལུགས་ཀྱི་མིང་ཐོག་འཚེ་བའི་བྱ་སྤྱོད་འདྲ་མིན་སྤེལ་བཞིན་པ་དེར་དགོངས་ཚུལ་ཇི་ཡོད་བཀའ་འདྲི་ཞུས་པར་༸གོང་ས་མཆོག་གི་བཀའ་ལན་དུ། སྤྱིར་བཏང་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས་འོག་རྩོད་རྙོག་བྱུང་བ་ནི་བསམ་ཤེས་བྱེད་ཐུབ་པ་ཞིག་རེད། འོན་ཀྱང་ཆོས་ལུགས་ལ་བརྟེན་ནས་རྩོད་རྙོག་བྱུང་ཞེས་པ་ནི་དངོས་གནས་བློ་ཡུལ་ལ་ཤོང་དཀའ་བ་ཞིག་ཡིན་པའི་སྐོར་བཀའ་གནང་འདུག་ཕྱི་ཚེས་12ནས་14བར་གྲོང་ཁྱེར་རོམ་གྱི་ནང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་གྱི་རྒྱལ་སྤྱིའི་ལྷན་ཚོགས་ཐེངས་14པ་དེ་ཚོགས་གནང་གི་ཡོད་པ་དང་། ༸གོང་ས་མཆོག་གིས་སང་ཉིན་ཕྱི་ཚེས་13ཉིན་ལྷན་ཚོགས་ཀྱི་ཐོག་ལྷན་ཞུགས་མཛད་དེ། འགྲོ་བ་མིའི་ཡར་རྒྱས་གོང་འཕེལ་ཆེད་ཞི་བདེ་མཉམ་གནས་དང་དམག་འཁྲུག་འགོག་ཐབས་ཆེད་ཞི་བདེ་གོང་འཕེལ་གཏོང་ཕྱོགས་སོགས་གཙོ་བོ་གནད་དོན་ཁག་གསུམ་ཙམ་གྱི་ཐོག་ལ་གྲོས་གླེང་བཀའ་དྲིན་ཆེ་གནང་མཛད་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་རོམ་ནས་བརྙན་པར་གསར་འགྱུར་བཏང་གནང་བ་དེ་གཟིགས་གནང་འདུག། བཀྲ་ཤིས་བདེ་ལེགས། ཨི་ཊ་ལིའི་རྒྱལ་ས་རོམ་འཛམ་གླིང་ནང་ལ་སྐད་གྲགས་ཡོད་པ། ད་ག་ནང་བཞིན་གྱི་ཡེ་ཤུའི་བླ་ཆེན་གདན་ས་ཡིན་པ་དེ། རྒྱལ་ས་དེའི་ནང་ལ་འཛམ་གླིང་ཞི་བདེའི་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པ་དེ་དངོས་སུ་དབུ་འཛུགས་གནང་། ཚོགས་མགོན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ནས་ཚོགས་ཁང་ཕྱི་ནང་ནས་བླ་ན་མེད་པའི་དགའ་བསུ་ཞུས་སོང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷན་ཚོགས་ཀྱི་ཐོག་ལ་གསུང་འཕྲིན་གནང་། ཞེ་དྲག་གི་མཛད་འཕྲིན་རྒྱས་པོ་བྱུང་སོང་། དེ་རིང་ཐེངས་དང་པོ་དེ། ཞོགས་ཀས་ཀྱི་མཛད་འཆར་གྲུབ་པའི་རྗེས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིའི་རྒྱལ་ཡོངས་གྲོས་ཚོགས་ཁང་ལ་ཆིབས་བསྒྱུར་གནང་ནས་གྲོས་ཚོགས་ཀྱི་ཚོགས་གཙོའི་མཇལ་འཕྲད། ཚོགས་གཙོའི་གསོལ་སྟོན་བཅས་འདུག་སེ་གནང་པའི་གནས་ཚུལ་རིམ་པས་གསལ་ཡོད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞི་བདེའི་གཟེངས་རྟགས་ཀྱི་ལྷན་ཚོགས་ཐེངས་14པ་འདི་ཨི་ཊ་ལི་གི་རྒྱལ་སའི་ནང་གི་ཨའུ་ཏི་ཏོ་རི་ཡམ་ཟེར་བའི་ཚོགས་ཁང་ཆེན་པོ་དེ་ནང་ལ་གནང་སོང་། དེའི་ནང་ལ་དབུ་འཛུགས་གནང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཞི་བདེའི་གཟེངས་རྟགས་བཞེས་མཁན་མང་པོ་ཆིབས་བསྒྱུར་གནང་ནས་ལྷན་ཚོགས་དེ་དངོས་སུ་དབུ་འཛུགས་གནང་སོང་། བགྲོ་གླེང་འདི་འདྲའི་ནང་གི་བགྲོ་གླེང་འདི་འདྲའི་མི་ལྔ་ཙམ་ལྔ་ཙམ་ལྔ་བྱས་ནས་བགྲོ་གླེང་ཐེངས་དང་པོ་འདི་སྒང་ལ་ཁག་ཅིག་འདུག་གཉིས་པ་འདིའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་གནང་སོང་། བགྲོ་གླེང་འདི་ནང་ལ་མཉམ་ཞུགས་གནང་ནས་དེའི་སྐོར་དགོངས་འཆར་གནང་སོང་། དགོངས་འཆར་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ནང་ལ་ཞི་བདེ་ཡོང་ཡ་ལ་གལ་ཆེ་ཤོས་འདི་གཙོ་བོ་སྔར་ཆུང་དུས་ནས་ཤེས་ཡོན་འདི་ཡག་པོ་ཞིག་སློབ་སྦྱོང་སྤྲད་དགོས་གལ་ཆེན་པོ་རེད། དེ་འདྲའི་སྒོ་ནས་བཀའ་སློབ་གནང་། ཞེ་དྲག་བཀའ་སློབ་རྒྱས་པོ། མི་གང་ག་དགའ་པོ། ད་ནང་བཞིན་ངས་ཚོགས་ཁང་འདི་ཕྱི་ལོགས་ལ་ཡོང་ནས་མི་ད་བོད་པ་མང་པོ་འདུག་བོད་པ་ད་འདི་འདྲ་མང་པོ་འདུག་མང་པོ་ཕེབས་ཤག་གང་ག་ག་རེ་ཟེར་ན་ཁོང་ཚོ་དེ་གསུང་གི་བོད་པ་ཚོ་མང་པོ་ཅིག་ཧོ་ལན་དང་སུད་སི། སྦེལ་ཇམ། ཨོ་སི་ཊི་རི་ཡ་དེ་ཚོ་གང་ག་ནས་ཕེབས་ཡིན། ཁོང་ཚོ་ཕེབས་དགོས་ཡ་ག་རེ་ཟེར་ན་དེ་ཁོང་ཚོ་སྐྱབས་མགོན་ཆེན་པོ་མཆོག་ཆེད་དུ་ཆིབས་བསྒྱུར་གནང་ཡ་ཚེས་གཅིག་དེ་དྲངས་ནས་དོལ་རྒྱལ་ཚོགས་པས་ངོ་རྒོལ་བྱེད་ཀྱི་ཡོད་རེད་ཟེར་གི་ཡིན། འདི་ཡིན་ཙང་ཁོང་ཚོ་ངོ་རྒོལ་བྱེད་ས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་བསུ་ཞུ་ག་བཅར་བ་ཡིན། ཨི་ཊ་ལིའི་རྒྱལ་ཡོངས་གྲོས་ཚོགས་ཀྱི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཕྱི་ཚེས་11ཉིན་གྱི་སྔ་དྲོ་འཁོན་རིགས་བསྟན་པའི་སྲོལ་འབྱེད་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་དཔལ་ས་སྐྱའི་འཇིག་རྟེན་ཞི་བདེའི་སྨོན་ལམ་ཐོག་མ་འོངས་ས་སྐྱ་པའི་ཁྲི་འཛིན་སྐོར་ལ་གསལ་བསྒྲགས་གལ་ཆེ་ཞིག་གནང་བཞག། གཏན་ལ་ཕབ། མ་ཟད་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་ཆེན་བཀའ་ཡིག་རིན་པོ་ཆེ་གནང་། ཐུགས་སེམས་ཆ་ཚང་གཏན་ལ་འཁེལ་བ་ཡིན། དེ་འདྲ་ཡིན་དུས་ད་ངས་མ་ཡིག་ཆ་དེ་མ་ཀློག་གི་ཡིན། སྤྱིར་ས་སྐྱ་པའི་ཁྲི་འཛིན་བསྐོས་གནང་དུས་གདུང་སྲས་སྐུ་ན་བགྲེས་པ་མ་གཏོགས་བསྐོ་གཞག་གནང་སྲོལ་མེད་ན་ཡང་། མ་འོངས་པར་ཁྲི་འཛིན་གནང་མཁན་གྱི་ཐད་ལ་སྐུ་ངལ་འཕྲད་མི་སྲིད་པ་མིན་པར་དགོངས་ཏེ། ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་ཐོག་མར་དགོངས་ཚུལ་རྣམས་ཕུན་ཚོགས་ཕོ་བྲང་གི་གདུང་སྲས་བགྲེས་པ་རྣམས་ལ་ཞུས་པ་དང་། རྗེས་སུ་ཨ་མི་རི་ཀར་ཕེབས་ཞོར་དུ་མ་འོངས་ཁྲི་འཛིན་ཐད་ཀྱི་གྲོས་གཞིའི་ཡིག་ཆའི་ཐོག་ཕོ་བྲང་རྣམ་གཉིས་ནས་མཚན་རྟགས་དང་དམ་ཕྲུག་གནང་ཡོད་པའི་སྐོར་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གིས་འགྲེལ་བརྗོད་གནང་འདུག། གོང་ཞུས་གྲོས་ཆོད་དེའི་ནང་མ་འོངས་པར་ས་སྐྱ་པའི་ཁྲི་འཛིན་གནང་མཁན་ ཕུན་གྲོལ་ཕོ་བྲང་གཉིས་ཀ་ཁྱད་མེད་ཀྱི་གདུང་སྲས་གྲལ་རིམ་བཞིན་ལོ་3་རེའི་དུས་བཅད་ཀྱི་རེས་མོས་གནང་རྒྱུའི་གྲོས་ཆོད་ཡིག་ཆ་དེ་དག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་པར་༧གོང་ས་མཆོག་ནས་འདི་ནི་དུས་བསྟུན་གྱི་དགོངས་བཞེས་ཧ་ཅང་ལེགས་པོ་བྱུང་ཡོད་པར་ཡི་རང་བསྔགས་བརྗོད་ཀྱི་བཀའ་ཡིག་སྩལ་གནང་མཛད་འདུག། ས་སྐྱ་ཁྲི་འཛིན་ལོ་3་རེའི་མཚམས་སུ་གདུང་སྲས་རྣམས་རེས་མོས་གནང་རྒྱུའི་ཐག་གཅོད་དེ་2017་ནས་བཟུང་ཕྱག་བསྟར་དངོས་སུ་གནང་རྒྱུ་ཡིན་པ་རེད། ཁ་སྔོན་ཕྱི་ཟླ་9་པའི་ནང་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་ཆེན་ཐེངས་13་པའི་ཐོག་གྲོས་ཆོད་དགོངས་དོན་དཔལ་ལྡན་དགའ་ལྡན་ཕོ་བྲང་ལ་གསོལ་འདེབས་ཞུས་པ་བཞིན་2015་ཕྱི་ཟླ་7་པའི་ཚེས་12་རེས་གཟའ་ཉི་མའི་ཉིན་སྔ་དྲོ་མང་ཚོགས་ལ་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་དང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་གནང་བའི་རྗེས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་བཀའ་བཞེས་ཟབ་མོ་ཐོབ་པ་མ་ཟད། ཉིན་རྒྱབ་ཏུ་བཀའ་དྲིན་རྗེས་དྲན་གྱི་མཛད་སྒོའི་ཚོགས་མགོན་དུ་ཞབས་སོར་བཀོད་གནང་མཛད་རྒྱུ་བཅས་ཀྱི་ཞལ་བཞེས་སྤྱི་སྨིན་བྱུང་ཡོད་པ་ལྟར། ཉེ་ཆར་ཕྱི་ཚེས་6་དང་7་གཉིས་སུ་མི་ནི་སོ་ཊར་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དང་བྱང་ཨ་རིའི་སྤྱི་འཐུས་རྣམ་གཉིས་དབུ་བཞུགས་ཀྱིས་གོ་སྒྲིག་ཚོགས་ཆུང་ལྷན་འཛོམས་གནང་སྟེ་ཞུ་སྐུལ་ལས་དོན་གོ་སྒྲིག་དང་དཔལ་འབྱོར་འདུ་འགོད་སོགས་གནང་ཕྱོགས་ཀྱི་ཐད་ཞིབ་ཕྲའི་བཀའ་བསྡུར་ཐོག་མཛད་རིམ་རགས་ཟིན་གྲོས་བསྡུར་གཏན་འབེབས་གནང་སོང་། བོད་ནས་ད་རེས་ཐོན་པའི་གནས་ཚུལ་གཅིག་གི་ནང་ཤུགས་ལྡན་བསྟེན་རྒྱུ་མཚམས་འཇོག་དགོས་པའི་ཁ་ཏ་བསླབ་བྱ་གནང་མཁན་འཇམ་དབྱངས་ཚུལ་ཁྲིམས་ལགས་རྒྱ་ནག་གཞུང་གིས་བཙོན་འཇུག་བྱ་རྒྱུའི་ཁྲིམས་ཐག་བཅད་བཞག། འདི་ག་རླུང་འཕྲིན་ཁང་གིས་བོད་ནས་ཁུངས་ལྡན་གྱི་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། དགུང་ལོ་77་ལ་ཕེབས་པའི་ཆབ་མདོ་ས་ཁུལ་མཛོ་སྒང་རྫོང་གི་སྟོང་འབར་གྲོང་ནས་ཡིན་པའི་18་ཚང་གི་འཇམ་དབྱངས་ཚུལ་ཁྲིམས་ལགས་ལ་རྒྱ་ནག་གཞུང་ནས་ཏཱ་ལའི་ལོག་སྤྱོད་པའི་རྗེས་འབྲང་པ་དང་ཤུགས་ལྡན་བསྟེན་རྒྱུ་མེད་པའི་ངན་སྐུལ་བྱེད་མཁན་བཅས་ཀྱི་ཉེས་འཛུགས་བྱས་ཏེ་ཁོང་ལ་དུས་ཡུན་ལོ་གཅིག་དང་ཕྱེད་ཀའི་རིང་བཙོན་འཇུག་བྱ་རྒྱུའི་ཁྲིམས་ཐག་བཅད་བཞག། འཇམ་དབྱངས་ཚུལ་ཁྲིམས་ལགས་ཐོག་མར་ད་ལོ་སྤྱི་ཟླ་4་པའི་ཟླ་མཇུག་ཙམ་ལ་ལྷ་ས་ནས་འཇུ་བཟུང་གིས་ཆབ་མདོར་ཁྲིད་ཡོད་པ་དང་། དེ་རྗེས་མཛོ་སྒང་རྫོང་དུ་ད་བར་བཀག་ཉར་དྲི་རྩད་འོག་བཞག་པའི་རྗེས་སུ། ད་ལོ་ཕྱི་ཟླ་12་པའི་ཚེས་ཤར་ཙམ་ལ་མཛོ་སྒང་རྫོང་དུ་ཁྲིམས་ཐག་བཅད་ནས་མི་རིང་བར་ཁོང་ཆབ་མདོར་ཁྲིད་རྒྱུ་ཡིན་པ་བཤད་ཀྱི་ཡོད་པ་རེད། ཁོང་གི་བཟའ་ཟླ་དགུང་ལོ་83་ཡིན་པ་ད་ལྟ་ལྷ་སར་ཁེར་རྐྱང་ལུས་ཡོད་པར་ཁོང་གིས་སེམས་ཁྲལ་འདུག་ཅེས་གསུངས་བཞག། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་ཁ་སང་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་བཟོ་སྒྲིག་གནང་པའི་འཇིགས་བྲལ་གློག་བརྙན་གཟིགས་འབུལ་གནང་ཡོད་པ་དང་། འདི་ག་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་ཚེ་དབང་དངོས་གྲུབ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། གུས་པ་ཚེ་དབང་དངོས་གྲུབ་ཡིན། ཨ་ནི་གཅིག་གི་དེ་རིང་ཕྱི་ཟླ་12་པའི་ཚེས་11་ཉིན་ཀ་ལ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཇོརྗ་མར་ཤལ་སི་ཞེས་པའི་ཚོགས་ཁང་ཆེན་མོའི་ནང་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་སྟབས་བསྟུན་ནས་བོད་ནང་གི་ཆབ་སྲིད་ཀྱི་བཙོན་པ་ཟུར་པ་དོན་གྲུབ་དབང་ཆེན་ལགས་ཀྱིས་བཟོས་གནང་པའི་ཨ་ནི་གློག་བརྙན་འཇིགས་བྲལ་ཞེས་པ་དེ་གཟིགས་འབུལ་ཞུས་གནང་སོང་། གློག་བརྙན་འཇིགས་བྲལ་གཟིགས་འབུལ་མ་ཞུས་གོང་ལ་ཨ་ནི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་འབྲེལ་མཐུད་སྐུ་ཚབ་དམིགས་བསལ་སྐུ་ཚབ་སེ་ར་སེ་ཝལ་མཆོག་གིས་གསུང་བཤད་གནང་བའི་ནང་ལ་ཨ་ནི་དོན་གྲུབ་དབང་ཆེན་ལགས་ཀྱི་ངོ་སྤྲོད་དང་ཨ་ནི་གཅིག་གི་དོན་གྲུབ་དབང་ཆེན་ལགས་ད་ལྟ་གཅིག་གི་བཙོན་གྲོལ་ཐོབ་ཡོད་པ་ཡིན་ནའི་གཅིག་གི་ཕ་གིའི་རྒྱ་ནག་བསྡད་ནས་ཚུར་ནང་མི་བུ་ཕྲུག་ཐུག་ག་ཡོང་ཐུབ་ཀྱི་ཡོད་མ་རེད། ཁོ་རང་ཉེ་ཆར་གཅིག་རྒྱ་གར་རྡ་རམ་ས་ལ་ཕེབས་པའི་སྐབས་ལ་དོན་གྲུབ་དབང་ཆེན་ལགས་ཀྱི་ཕ་མ་རྒན་རྒོན་གཉིས་དང་ད་ག་ནང་བཞིན་གྱི་མགོ་ལོག་འཇིགས་མེད་ལགས་ཁོ་རང་ཚང་མ་མཇལ་གནང་སོང་། ཁོང་ཚོ་ཚང་མའི་རེ་འདུན་འདི་ལ་གཅིག་གི་དོན་གྲུབ་དབང་ཆེན་ལགས་གང་མགྱོགས་མགྱོགས་ཅིག་ཚུར་ནང་མི་ཟླ་སྒྲིལ་ལ་ཕེབས་ཐུབ་ཡག་གི་ཐོག་ལ་རེ་བ་གནང་གི་འདུག་གསུངས་གནང་སོང་། འཇིགས་བྲལ་གློག་བརྙན་གྱི་རྒྱབ་ལྗོངས་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། ཕྱི་ལོ་2007་དང་2008་ལོ་ལ་དོན་གྲུབ་དབང་ཆེན་ལགས་དང་ཁོང་གི་ཕྱག་རོགས་མགོ་ལོག་འཇིགས་མེད་ལགས་གཉིས་ནས་བོད་ནང་གི་བོད་ཤར་ཕྱོགས་ཀྱི་ཁུལ་གྱི་ས་ཁུལ་མང་པོ་ཅིག་ནང་ལ་ཕར་ཕེབས་ནས་བོད་མི་108་ཙམ་ལ་འདུག་སེ་བཅར་འདྲི་ཞུས་ནས། ཕྱོགས་སྒྲིག་ཞུས་པའི་ད་ཅིག་གི་གློག་བརྙན་དེ་མིང་ལ་འཇིགས་བྲལ་ཞེས་པའི་གློག་བརྙན་དེ་རེད། ཨ་ནི་ཅིག་གི་2008་ལོ་ལ་བོད་ལ་ཞི་རྒོལ་ཆེན་པོ་མ་བྱུང་ཚེ་སྔོན་ལ་ཨ་ནི་མགོ་ལོག་འཇིགས་མེད་ལགས་ཀྱིས་ཨ་ནི་ཁོ་རང་གིས་པར་ལེན་བྱས་པའི་གི་ཊེབ་ཐག་དེ་གའི་ཆ་ཚང་ཅིག་གི་ཨ་ནི་བོད་ཀྱི་ཕྱི་ཕྱོགས་ལ་བཏང་ཐུབ་པ་བྱུང་ཡོད་རེད། 2008་ལོ་གི་ཕྱི་ཟླ་3་པའི་ནང་ལ་དོན་གྲུབ་དབང་ཆེན་ལགས་དང་ཨ་ནི་ཁོ་རང་གི་ཕྱག་རོགས་མགོ་ལོག་འཇིགས་མེད་ལགས་གཉིས་ལ་ཨ་ནི་རྒྱ་ནག་གཞུང་གིས་གཞུང་མགོ་རྟིང་སློག་པ་དང་ཨ་ནི་ཁ་བྲལ་གྱི་ལས་འགུལ་སྤེལ་བའི་གི་ད་ཉེས་མིང་ཐོག་ནས་འཛིན་བཟུང་བཙོན་འཇུག་བྱས་ཡོད་རེད་ལ། 2009་ལོ་ལ་ཨ་ནི་དོན་གྲུབ་དབང་ཆེན་ལགས་ལ་ཨ་ནི་ཅིག་གི་མི་ལོ་6་གི་ལོ་དུས་བཙོན་འཇུག་གི་ཁྲིམས་ཐག་བཅད་ནས་ཨ་ནི་ཟི་ཁྲོན་ཞིང་ཆེན་གྱི་ཨ་ནི་ནང་ལ་བཙོན་ཁང་ནང་དུ་བཞག་གནང་བ་རེད། ཡིན་ནའི་ཅིག་གི་ད་ལོའི་གི་ཕྱི་ཟླ་6་པའི་ནང་ལ་ཨ་ནི་ཅིག་གི་དོན་གྲུབ་དབང་ཆེན་ལགས་ཀྱི་བཙོན་འཇུག་གི་ལོ་དུས་དེ་ཚང་ནས་ཨ་ནི་འདུག་སེ་ཕར་ཅིག་གི་བཙོན་གྲོལ་འདུག་ཐོབ་ཡོད་ནས་ད་ལྟ་ཅིག་གི་རྒྱ་ནག་ནང་ལ་བཞུགས་བཞིན་པ་རེད། དེ་རིང་ཅིག་གི་འཇིགས་བྲལ་གློག་འཕྲིན་གཟིགས་འབུལ་ཞུས་པའི་སྐབས་ལ་དོན་གྲུབ་དབང་ཆེན་ལགས་ཀྱི་སྐུ་ཟླ་ལྷ་མོ་མཚོ་ལགས་དངོས་སུ་ཕེབས་ཐུབ་མི་འདུག་སྟེ། ཨ་ནི་ཁོ་རང་གིས་ཅིག་གི་སི་ཀའིབ་དྲ་རྒྱའི་ཐོག་ནས་ཨ་ནི་ཅིག་གི་མར་གཏམ་བཤད་ཅིག་མདོར་བསྡུས་གནང་པའི་ནང་ལ། ཨ་ནི་ང་ཚོའི་ནང་མི་ཚང་མ་གི་ག་དུས་ཡིན་ན་ཁོ་རང་གི་གཟུགས་པོ་གནས་སྟངས་ལ་ཨ་ནི་སེམས་ཁྲལ་དཔེ་ཆེན་པོ་བྱེད་ཀྱི་ཡོད། ཨ་ནི་ད་ཅིག་གང་མགྱོགས་མགྱོགས་ཨ་ནི་ཁོ་རང་ཚོའི་ང་ཚོའི་མཉམ་དུ་འདི་ལ་ཡོང་ཡ་དང་ཨ་ནི་ཅིག་སྨན་བཅོས་འདི་བ་ལ་སྨན་བཅོས་ཡག་པོ་ཅིག་ཡོང་ཡ་སྒང་ལ་ང་ཚོ་ཚང་མ་གིས་ཨ་ནི་རེ་བ་བརྒྱབ་བསྡད་ཡོད། དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་ཨ་ནི་ཁོ་རང་ལ་མུ་མཐུད་ནས་ཨ་ནི་དོ་སྣང་ཅིག་བྱེད་ལབ་རོགས་བྱེད། ཐུགས་རྗེ་གནང་ཚང་མ། འཇིགས་བྲལ་གློག་བརྙན་གཟིགས་འབུལ་གྲུབ་པའི་རྗེས་ལ་ཨ་ནི་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཀུང་ཀེ་ཏུ་ལགས་ལ་ཅིག་ད་ དོན་གྲུབ་དབང་ཆེན་ལགས་ཀྱིས་ད་འབྲེལ་བའི་ཐོག་ལ་བཀའ་འདྲི་ཞུས་པའི་ལན་དུ་ཁོང་གིས་ཨ་ནི་ཅིག་གསུང་ཡ་ལ་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་ལས་ཁུངས་རེད། དེ་འདྲའི་མང་པོའི་ཐོག་ནས་ཅིག་གི་ཁོ་རང་གློད་གྲོལ་ཐོབ་ཡ་ཐོག་ལ་ཅིག་འབད་བརྩོན་གནང་ཡོད་རེད་ལ། ད་ལྟ་ཅིག་ནང་མི་ཐུག་འཕྲད་ཡོང་ཡ་ཐོག་ལ་ཅིག་འབད་བརྩོན་གནང་དང་གནང་བཞིན་པ་རེད་ཚུལ་གསུངས་གནང་སོང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མདུན་ཐང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་དབང་དངོས་གྲུབ་ཡིན། རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་མཆོག་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་དང་འབྲེལ་བའི་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་བའི་ནང་། རྒྱལ་སྤྱིའི་ཐོག་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གྱི་ལས་དོན་ནང་རྒྱ་ནག་གིས་བཙོན་འཇུག་བྱས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྒྱ་རིགས་རྩོམ་པ་པོ་ལིའུ་ཞའོ་པོ་གིས་ལེགས་སྐྱེས་ཆེན་པོ་འབུལ་ཡོད་ལུགས་བསྔགས་བརྗོད་གནང་བ་དང་། ཡང་ལྷག་པར་དུ་ཉིན་དེར་རྒྱ་ནག་ནང་གི་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་མེག་སི་བྷོ་ཀུ་སི་ཡིས། རྒྱ་ནག་གཞུང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་ཆིངས་དོན་ལ་བརྩི་སྲུང་ཞུ་རྒྱུའི་ཁས་ལེན་མིང་རྟགས་བཀོད་ཡོད་པ་བཞིན། དེ་ལྟར་ལག་བསྟར་དོན་འཁྱོལ་ཆེད་བོད་ནང་གི་ཛ་དྲག་གི་དཀའ་ངལ་ཞི་འཇམ་ཡོང་སླད། ཏཱ་ལའི་བླ་མ་མཆོག་གམ་ཡང་ན་གོང་ས་མཆོག་གི་སྐུ་ཚབ་ཀྱི་ལྷན་དུ་དོན་འབྲས་ལྡན་པའི་གྲོས་མོལ་གནང་དགོས་ལུགས་ནན་སྐུལ་ཞུས་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁང་གི་མདུན་དུ་སུད་སི་བོད་མི་ཚོས་ངོ་རྒོལ་གནང་བཞག་གནས་ཚུལ་ཞིབ་ཕྲ་རབ་སྒང་ཚེ་ཕུན་ལགས་ཀྱིས་ས་གནས་ནས་བཏང་གནང་བ་དེ་གཟིགས་གནང་རོགས་གནང་། སུད་སི་བོད་རིགས་མི་མང་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་རྒྱ་ནག་གཞུང་གིས་མུ་མཐུད་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་འདུག་ཅེས་སྐད་འབོད་ཀྱི་ལམ་ནས་སྲུང་བརྩི་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་གཙོའི་གཞུང་ལས་ཁང་པ་ལ་སུའེ་སིན་གྱི་མདུན། སུད་སི་བོད་རིགས་མི་མང་གི་གོ་སྒྲིག་འོག་ཕྱོགས་བཞི་མཚམས་བརྒྱད་ནས་མི་གྲངས་400་ལྷག་ཙམ་ལྷན་འཛོམས་ཀྱིས། ཁ་ཤས་ཀྱི་ཕྱག་ཏུ་ཚོན་ཁྲ་ཅན་བོད་ཀྱི་རྒྱལ་དར་དང་། ཁ་ཤས་ཀྱི་ཕྱག་ཏུ་བོད་མིར་རང་དབང་དགོས་ཅེས་པའི་འཕྲེད་དར་འཁྱེར་ཏེ། པ་ལ་སུའེ་སིན་ནས་ཐད་དྲངས་གོམ་བགྲོད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་འབྱོར་མཚམས། ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། United Nations. Chinese government lies! སྐད་འབོད་གནང་པའི་རྗེས་སུད་བོད་མཐུན་ཚོགས་ཚོགས་པའི་ཚོགས་གཙོ་དང་། ཇི་ནི་ཝ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་བཅས་ནས་གཅིག་མཇུག་གཉིས་མཐུད་ཀྱིས་གསུང་བཤད་གནང་སོང་། À vouloir rappeler au peuple suisse et à ses élus Todesurteile, Folter, Zwangssterilisationen sowie die Unterdrückung. The 65th year of Chinese occupation of Tibet. ཇི་ནི་ཝར་བཅར་དགོས་རྒྱུ་མཚན་ནི་གཙོ་བོ་ང་ཚོ་འཛམ་གླིང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ལ་མ་ག་གཏུགས། ད་ག་ནང་བཞིན་གལ་ཆེ་ཤོས་ཤིག་ཚགས་པར་ཁག་ལ་གསལ་བསྒྲགས་ཞུས། དེ་ནས་ཨ་ནི་སྙན་ཞུ་ཞིག་ཕུལ་ཡོད་རེད། སྙན་ཞུ་ཕུལ་ས་དེ་འགྲོ་བ་མིའི་ཐོབ་ཐང་གི་ཚོགས་གཙོ་ལ་ཕུལ་ནི། དེའི་ནང་ལོགས་ལ་དོན་ཚན་གལ་ཆེ་ཤོས་ལྔ་ཕུལ་ཡོད་རེད། གཅིག་སྤྱིར་བཏང་ཨ་ནི་2013་ཕྱི་ཟླ་10་པའི་ནང་ལ་ཐུགས་ཐག་གཅོད་པ་གཞིར་བཟུང་བྱས་ནས་བོད་ལ་ཨ་ནི་ཁོ་རང་ཚོ་གི་འགྲོ་བ་མིའི་ཐོབ་ཐང་གི་དབུ་ཁྲིད་རྣམ་པ་ཚོ་ཕར་ཕེབས་ནས་གནས་ཚུལ་ངོ་མ་དེ་ཚུར་བཀོད་རྒྱུ་གཅིག་དང་། དེ་ནས་ཨ་ནི་ཆབ་སྲིད་བཙོན་པ་ཚང་མ་སྐུ་གློད་དགོས་ཀྱི་འདུག་ཨ་ནི་དེ་ན་པཎ་ཆེན་རིན་པོ་ཆེ་དང་ཡིན་གཅིག་མིན་གཅིག་མར་གློད་དགོས་ཀྱི་འདུག་དེ་ནས་ཨ་ནི་སྤྱིར་བཏང་རྒྱ་མི་ལུང་པ་ཡིན་ན་བོད་ནང་ཁུལ་ཡིན་ན་ཁྲིམས་དང་མཐུན་པའི་གི་ཐོབ་ཐང་དེ་ང་ཚོ་བོད་མི་ལ་དང་གཅིག་པ་དེ་དགོས་འདུག Chinese government lies! Pressefreiheit! Pressefreiheit! Political prisoners! ང་ཚོ་འདི་ཡོང་དགོས་པའི་གཙོ་བོ་འདི་ཨ་ནི་ང་རང་ཚོ་གི་བོད་ནང་གི་དཀའ་ངལ། ཨ་ནི་བོད་ནང་གི་མི་མང་ཚོའི་གི་རེ་འབོད་དེ་ཨ་ནི་ཕྱིའི་རྒྱལ་ཁབ། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་ཕྱིའི་རྒྱལ་ཁབ་དང་མི་མང་ལ་ཨ་ནི་ཁོང་ཚོའི་གི་འབོད་སྒྲ་དེ་སྐྱེལ་གྱི་ལས་འགུལ་འདི་ལས་འགན་དང་ང་ཚོའི་གི་འདི་དམིགས་ཡུལ་གཙོ་བོ་དེ་ད་ག་རང་ཡིན། Political prisoners! We demand freedom in Tibet! We demand freedom in Tibet! Stop killing in Tibet! Stop killing in Tibet! སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཕྱི་ཟླ་12་ཚེས་10་ཉིན་བོད་ཀྱི་ཟློས་གར་ཚོགས་པའི་ཐང་ཆེན་དུ་ཧི་མ་ཅལ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཀྱི་གོ་སྒྲིག་འོག་ཉིན་གྲངས་གཉིས་རིང་གི་རྒྱལ་སྤྱིའི་ཧི་མ་ལ་ཡའི་དུས་སྟོན་དབུ་འཛུགས་གནང་ཡོད་པ་རེད། དུས་སྟོན་དེའི་སར་ཧི་མ་ཅལ་མངའ་སྡེའི་དཔོན་རིགས་ཁག་ཅིག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཙོས་བཀའ་བློན་རྣམ་པ་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། ཡང་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ། དེ་བཞིན་རྡ་ས་ཁུལ་གྱི་རྒྱ་གར་བ་དང་བོད་མི་བཅས་ཁྱོན་མི་མང་1000་བརྒལ་བ་འདུ་འཛོམས་གནང་འདུག་ ཐོག་མར་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་གྲོང་སྡེ་ལྷན་ཁང་དང་ཡུལ་སྐོར་སྤྲོ་འཆམ་བློན་ཆེན་སུ་དིར་ཤར་མ་མཆོག་གིས་དུས་སྟོན་དབུ་འབྱེད་གནང་བ་དང་། རྒྱ་གར་དང་བོད་མིའི་ཚོགས་པ་སྒྲིག་འཛུགས་ཁག་གིས་འགྲེམས་སྟོན་ཞུས་པའི་ཡུལ་ལུང་སོ་སོའི་ཐོན་རྫས་དང་འགྲེམས་སྟོན་ཁག་ལ་ཁོང་གིས་གཟིགས་ཞིབ་གནང་འདུག། སྲིད་སྐྱོང་མཆོག་གིས་སྣང་གསལ་ཞལ་འབྱེད་གནང་པའི་རྗེས་སུ་ཧི་མ་ཅལ་མངའ་སྡེའི་ལ་ཧོལ་སྤི་ཏི་གཙོས་ཨ་རུ་ན་ཅལ། འབྲས་ལྗོངས། ཨུ་ཏར་ཁཱནད། ཇམ་མུ་ཀ་ཤི་མིར། པན་ཇབ། ར་ཇི་སི་ཐན་བཅས་མངའ་སྡེ་བདུན་ནས་རིག་གཞུང་འཁྲབ་སྟོན་གནང་ཡོད་པ་མ་ཟད། ཨུ་རུ་སུ། སོག་པོ། འབྲུག། ཁལ་མུག། བལ་པོ་བཅས་ཡུལ་གྲུ་ཁག་ནས་ཀྱང་རིག་གཞུང་འཁྲབ་སྟོན་གནང་འདུག། མཚམས་འདིར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། གཤམ་ལ་གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་དེ་ཀརྨ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུས་གནང་གི་རེད། བཀྲ་ཤིས་བདེ་ལེགས། ད་ལྟ་གོང་དུ་ངོ་སྤྲོད་གནང་བ་དང་ཐེངས་འདིའི་གི་གསར་འགྱུར་དཔྱད་ཞིབ་ཀྱི་ལས་རིམ་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ང་ཀརྨ་རྡོ་རྗེ་ཡིན། ཉེ་སྔོན་ཕྱི་ཟླ་9་པའི་གི་ཚེས་12་ཉིན་ལྷ་ས་གྲོང་ཁྱེར་གྱི་ཁྱབ་ཁོངས་ཡིན་པ་མལ་གྲོ་གུང་དཀར་རྫོང་གི་རྒྱ་མ་ཁུལ་དུ། རྒྱ་ནག་གི་གཏེར་ཁ་སྔོག་འདོན་གྱི་ལས་དོན་དང་འབྲེལ་བ་ཡོད་པའི་ཐོག་ནས། བོད་རིགས་གྲོང་ཚོ་བཞིའི་གི་ཁྱིམ་དུད་200་ལྷག་ཙམ་ཞིག་བཙན་དབང་གི་ཐོག་ནས་རྒྱ་ནག་གིས་གསར་དུ་བརྒྱབ་པའི་གཞིས་ཆགས་སུ་གནས་སྤོས་བྱེད་དུ་བཅུག་པའི་གནས་ཚུལ་བྱུང་འདུག། གནས་ཚུལ་དེའི་ཐོག་ནས་བོད་ནང་རྒྱ་ནག་གི་གཏེར་ཁ་སྔོག་འདོན་གྱི་ལས་དོན་གྱི་ཐོག་ནས་བོད་མིའི་ཐོག་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མེད་དང་། དེ་ནང་བཞིན་བོད་མི་ཚོ་གིས་ངོ་རྒོལ་གདོང་ལེན་ག་འདྲ་བྱེད་ཀྱི་ཡོད་མེད་སྐོར་ང་ཚོ་དཔྱད་ཞིབ་ཞུ་གི་ཡིན། དཔྱད་ཞིབ་བགྲོ་གླེང་གི་ཆེད་དུ་ང་ཚོ་གཏམ་གླེང་ལེ་ཚན་གཙོ་སྐྱོང་གནང་མཁན་སྒྲོལ་དཀར་ལགས་ཕེབས་ཡོད། སྒྲོལ་དཀར་ལགས་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་ཀརྨ་ལགས། སྒྲོལ་དཀར་ལགས། ངས་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ད་ལྟ་རྒྱ་མ་ཤང་འདི་ད་ནམ་རྒྱུན་ནས་ཅིག་གནས་ཚུལ་མང་པོ་ཞིག་ཐོན་འདུག་གི་ཡོད་རེད་བ། རེད། ད་ད་རིང་ད་ལྟ་ཕྱི་ཟླ་9་པའི་ཚེས་12་ཉིན་མོ་དེ། དེ་ཉིན་མོ་དེ་ག་རེ་བྱུང་ཤག་སྒྲོལ་དཀར་ལགས། ལགས། ད་འདི་རེད་ཤག། གནས་ཚུལ་འདི་ལྷ་ས་གྲོང་ཁྱེར་ཁོངས་ལ་བྱུང་བ་ཡིན་དུས་ཕྱི་ལོགས་ལ་གནས་ཚུལ་ཡོང་ཡ་དེ་ཞེ་དྲག་ཅིག་ཁག་པོ་ཅིག་ཆགས་ཀྱི་འདུག་ད་ད་རེས་ཉེ་ཆར་ང་ཚོ་གནས་ཚུལ་བྱུང་ཡ་བྱས་པ་ཡིན་ན། ད་ལོ་ཟླ་བ་9་པའི་ཚེས་པ་12་ཀྱི་ཉིན་ཀ་ཨ་ནི་མལ་གྲོ་གུང་དཀར་གྱི་ད་རྒྱ་མ་ཤང་དེ་ནང་ལོགས་ལ་གཏེར་ཁ་སྔོག་འདོན་དེ་ཤུགས་ཆེན་པོ་ཞེ་དྲག་ཅིག་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ད་ཡང་དེའི་ཨ་ནི་འོག་ལ་ཡོད་པའི་གྲོང་ཚོ་བཞི་འདུག། ད་གྲོང་ཚོ་བཞི་དེ་ག་ཡིན་ན་ཧ་ལམ་ཚང་མ་འབྲོག་པའི་ཅིག་གི་མི་མང་ཤ་སྟག་ཅིག་ཆགས་ཀྱི། ཁོང་ཚོ་དེ་གས་ཨ་ནི་གནས་སྤོས་བྱེད་བཅུག་བྱས། ད་དེ་གས་ཀྱི་ཐོག་ནས་བྱུང་པའི་ཡང་དཀའ་ངལ་དང་དེ་གས་ཅིག་རེད་ཤག་ལ། སྐབས་དེ་དུས་ཨ་ནི་ཁོང་ཚོས་ཅིག་གི་གནས་སྤོས་བྱེད་ཀྱི་མེད། གལ་སྲིད་ཡང་ཅིག་གི་ད་གའི་གཏེར་ཁ་སྔོག་མཁན་གྱི་ཚན་པ་དག་ནས་ཨ་ནི་དེའི་སྔོན་ནས་ཅིག་གི་ད་ཁྱེད་རང་ཚོ་གནས་སྤོས་བྱས་པ་ཡིན་ན་ཨ་ནི་ཁྱེད་ཚོ་གུན་གསབ་ག་རེ་ག་རེ་སྤྲད་ཀྱི་ཡོད་མེད་འདི་མང་པོ་ཅིག་ལབ་ཡོད་ས་རེད། དེ་ལས་ཡིན་ནའི་དེ་གས་ཀྱི་སྐད་ཆ་བཤད་ཡ་དེ་2010་ལོ་ནས་སྐད་ཆ་ཅིག་བྱུང་ཤག། ད་གུན་གསབ་སྤྲད་ཡ་ད་དེ་གས་འགོ་བཙུགས་ཡ་དེ་2013་ལོ་ལས་བྱས་བྱས་འགོ་བཙུགས་ཡ་བྱས་བྱས་མི་རེ་རེ་ལ་སྒོར་མོ་9000་གི་གུན་གསབ་སྤྲད་ཀྱི་ཡིན་ལབ་ཤག། ད་ཡིན་ནའི་ལས་དེ་གས་ད་ལྟ་བར་དུ་ལག་བསྟར་མ་བྱུང་བ་བྱས། ཨ་ནི་ཁོང་ཚོ་ད་ས་ཆ་སོ་སོ་རྦད་དེ་ཁྱིམ་གཞིས་ཡོད་སའི་ས་ཆ་དེ་ནས་གནས་སྤོས་བྱེད་དགོས་ཡོད་ལབ་དུས་ཨ་ནི་དེ་ད་ཁྱིམ་ཚང་200་ཙམ་ཅིག་གི་ད་མང་ཚོགས་ཚོས་ནི་ངོ་རྒོལ་བྱས། ད་དེ་སྤོས་ན་ཡོང་གི་མི་འདུག་ལབ། དེ་གའི་ཁྲོད་ནས་ད་ད་ལྟ་མལ་གྲོ་གུང་དཀར་རྫོང་གི་ནི་དྲག་ཆས་ཉེན་རྟོག་དམག་མི་བཏང་ཡ་ད་འདི་བྱས་བྱས། ད་གང་བྱས་ཁོང་ཚོ་གལ་སྲིད་མ་སྤོས་པ་ཡིན་ན་དེ་ནས་ནི་དེ་ས་སློག་ཡག་མོ་ཊ་དེ་འདྲ་བཏང་བྱས་བྱས་ནི་ཁང་པ་དེ་གའི་གཏོར་གི་ཡིན་ལབ་བྱས། གང་བྱས་ཅིག་ནི་ཟླ་བ་9་པའི་ཚེས་པ་12་ཀྱི་ཉིན་ཀ་དེ་གནས་སྤོས་བྱེད་དགོས་བྱུང་ཤག། བྱས་ཙང་དེ་གའི་ཁྲོད་ནས་ད་ཁོང་ཚོ་ཕ་གིའི་ངོ་རྒོལ་བྱེད་གར་འགྲོ་མཁན། ཞུ་འབོད་བྱེད་གར་འགྲོ་མཁན་དེ་གི་མི་20་རྩ་གྲངས་ཅིག་འཛིན་བཟུང་བྱས་ཤག། ཨ་ནི་དེའི་རྗེས་ལ་ད་གལ་སྲིད་གནས་ཚུལ་འདི་ཕྱི་ལོགས་ལ་ཨ་ནི་ལབ་ཆོག་གི་མ་རེད། ལབ་ཡིན་ན་མུ་མཐུད་ཨ་ནི་ཡང་ཅིག་ཁྱེད་ཚོ་འཛིན་བཟུང་བྱེད་ཀྱི་ཡིན་ཡ། ད་འདི་གི་འདི་བྱས་བྱས་བདུན་ཕྲག་གཅིག་ཙམ་ཅིག་གི་རྗེས་ལ་འཛིན་བཟུང་བྱས་པའི་མི་དེ་གའི་གློད་གྲོལ་བྱུང་ཤག། དེ་ཡིན་ནའི་ཉེས་རྡུང་ཞེ་པོ་བཏང་བྱས་མི་མང་པོ་ཅིག་སྨན་ཁང་འགྲོ་དགོས་བྱུང་ཤག། ལགས་ལགས་སོ། ད་སྒྲོལ་དཀར་ལགས། ད་ལྟ་འདི་ཅིག་འབྲི་རུ་ཁུལ་གྱི་ད་ཅིག་གི་ད་ཉེ་ཆར་དེ་སྐད་ཆ་གང་མ་རེད་དེ། ཡང་ཅིག་2013་གཡས་གཡོན་དེ་ཚོ་ནང་ལོགས་ཕྱི་ཟླ་5་པའི་ནང་ལོགས་ལ་ད་ཛམ་བྷ་ལ་གི་ད་ཅིག་གནས་དེ་ལ་ཡིན་པ་ཡིན་ནའི་རེད་བ། དེ་ནང་ལོགས་ཡིན་པ་ཡིན་ན་ད་དེ་ཡང་ད་ལན་གྱི་ད་ཅིག་རྒྱ་མ་ཁུལ་དང་ཨེ་ནི་ད་སྟོབས་རྒྱལ་གྱི་ཁུལ་དང་དེའི་གཡས་གཡོན་གྱི་དེ་ཚོ་ཏོག་ཙམ་མ་འདྲ་གི་ཁྱབ་ཆེན་པོ་ཅིག་དང་མི་མང་ངོ་རྒོལ་བྱེད་མཁན་དེ་ཚོ་ཏོག་ཙམ་ཧ་ལམ་མི་5000་ཙམ་ཅིག་རེད་ཤག། ད་ས་ཆ་སོ་སོ་སོའི་གནས་སྟངས་ལ་དཔག་གི་ངོ་རྒོལ་གྱི་རྣམ་པ་དང་དེ་ཡང་ཅིག་གི་གཞུང་གི་དྲག་གནོན་བྱེད་སྟངས་དང་དེ་གའི་མང་པོ་ཅིག་འདྲ་གི་མི་འདུག་ཨ། ཨ་ལས། ད་ད་ལྟ་དེ་རྒྱ་མ་གི་ས་ཁུལ་དེ་གནས་ཚུལ་མང་པོ་ཅིག་བྱུང་བ་རེད་བ། ད་ཅིག་སྒྲོལ་དཀར་ལགས་རང་གསུངས་པ་ནང་བཞིན་བྱས་ནས་སྤྱིར་བཏང་གི་ད་དེ་ནང་ལོགས་ལ་ད་ཅིག་ཧ་ལམ་ཉེ་བའི་ཆར་ལ་ཡིན་པ་ཡིན་ནའི་དེ་ནང་ལ་རྐྱེན་ཆག་སྒོ་ཅིག་བྱུང་ནས་མི་83་ཅིག་ཨེ་ནི་དེའི་ཁུལ་དེ་ལ་ཨེ་ནི་ཤི་སྐྱོན་བྱུང་བའི་གནས་ཚུལ་དེ་རེད་རེད། ད་2013་གྱི་ཡིན་པ་ལ་ཟླ་བ་3་པའི་ནང་བྱུང་སོང་ཨ། ཡིན་པ་རེད། ད་དེ་ནང་ལོགས་ཡིན་པ་ཡིན་ནའི་ཅིག་གི་ཤི་སྐྱོན་བྱས་པ་དེ་ཚོ་ནང་ལ་ཡིན་པ་ཡིན་ནའི་ཧ་ལམ་བོད་རིགས་གཉིས་ཙམ་མ་གཏོགས་མེད་པ་བྱས། ལོ་དེ་ཧ་ལམ་ཚང་མ་ལས་ཀ་བྱེད་མཁན་རྒྱ་མི་རེད་རེད་དང་ཨ། ད་དེ་གའི་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཡ་དེ་ཧ་ལམ་བོད་མི་ཚོ་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་བ། རེད། ཕྱོགས་གཅིག་ནས་ བོད་ནང་གི་གཏེར་ཁ་སྔོག་འདོན་བྱས་པའི་དེའི་གི་རྐྱེན་པས་རྒྱ་མི་མང་པོ་ཅིག་ཨ་ནི་བོད་ནང་ཡར་གནས་སྤོས་བྱས་ཡོང་མཁན་ རེད་བ། རེད། ད་དེ་དང་འབྲེལ་བའི་དེ་འདྲ་གི་གནས་ཚུལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་བ། རེད་བ། རེད། ད་དཀའ་ངལ་དེ་དངོས་གནས་ད་ལྟ་ང་ཚོས་བཀའ་མོལ་ཞུ་ཡ་དེ་ཡང་མལ་གྲོ་གུང་དཀར་གྱི་རྒྱ་མ་ཁུལ་གྱི་གནས་ཚུལ་ཅིག་རེད། དེ་ནང་བཞིན་གྱི་ད་བོད་ཀྱི་ས་ཆ་མང་པོ་དཀའ་ངལ་ད་ག་འཕྲད་ཀྱི་ཡོད་རེད། གཏེར་ཁ་སྔོག་འདོན་བྱེད་སའི་ས་ཁུལ་ནང་ལོགས་ཀྱི་བོད་མི་ཚོས་ད་ག་ནང་བཞིན་གྱི་ཅིག་གཞུང་ལ་ཞུ་འབོད་བྱེད་ཡ་རེད། གཏེར་ཁ་སྔོག་མཁན་གྱི་ཚན་པ་ད་ག་རང་ལ་ངོ་རྒོལ་གྱི་རྣམ་འགྱུར་སྟོན་ཡ་མང་པོ་ཅིག་བྱེད་ཀྱི་ཡོད་རེད། དེ་ག་མང་པོ་ཅིག་དེ་ཧ་ལམ་ཚང་མ་ཅིག་གི་གཞུང་གིས་ནི་དམག་མི་བཏང་བྱས་དྲག་གནོན་བྱས་པ་ཤ་སྟག་རེ་ཅིག་བྱུང་སོང་། བྱས་ཙང་ཀརྨ་ལགས་ཐུགས་དྲན་གསོ་གནང་གི་རེད། སྤྱི་ལོ་2008ཀྱི་དོན་རྐྱེན་དེ་བྱུང་རྩ་གཅིག་དེ་ཡང་མང་པོ་ཅིག་དེ་བོད་ཀྱི་ས་ཁུལ་ནང་ལོགས་གཏེར་ཁ་སྔོག་འདོན་བྱས་ད་དེ་གས་ཅིག་འགོ་བཙུགས་དུས་ནི་ཁོར་ཡུག་སྲུང་སྐྱོབ་དང་དེ་གས་ཀྱི་ཐོག་ནས་བོད་མི་ཚོས་ཡང་ངོ་རྒོལ་བྱས་པའི་རྣམ་པ་ཅིག་བྱུང་ཡོད་རེད། ཐ་ན་2008ཀྱི་གོང་ལ་ཆ་བཞག་པ་ཡིན་ན་ཁམས་ཁུལ་ལ་ས་ཁུལ་མང་པོ་ཞེ་པོ་ཅིག་ལ་བོད་མི་ཚོས་གཏེར་ཁ་སྔོག་མཁན་དེ་གས་བཀག་བྱས་ལམ་ཁ་ཁག་ལ་ནི་རྦད་དེ་ཆུ་ཚོད་མང་པོ་བསྡད་ཡ་དང་རྟའུ་ཁུལ་ལ་གནས་ཚུལ་དེ་འདྲ་བྱུང་སོང་ཨ། ཏག་ཏག་བྱུང་བ་རེད། ད་དེ་ད་ལྟ་རྟའུ་གི་ཆ་བཞག་པ་ཡིན་ན་ཁོ་ཚོ་མི་མང་ཚོ་ངོ་རྒོལ་བྱེད་སྟངས་དེ་ལ་ཡིན་པ་ཡིན་ན་ད་དར་རྩེ་མདོ་ནས་དཀར་མཛེས་ལ་འགྲོ་ཡག་གི་གཞུང་ལམ་ཆེན་པོ་དེ་ནམ་རྒྱུན་ནས་ད་དེ་ནང་འགྲུལ་བཞུད་ཆེན་པོ་ཞེ་དྲག་རེད་བ། ཡིན་པའི་སྒང་དེ་དང་ཨ་ནི་ཁོ་ཚོས་མར་ཉལ་བྱས་བྱས་ནས་བཀག་ནས་མཐའ་མ་ཁོ་ཚོས་དེ་ནང་ལ་མི་གཅིག་ཡིན་པ་ཡིན་ན་པེ་ཅིང་ལ་ཕྱིན་བྱས་ནས་ཞུ་གཏུག་བྱས་བྱས་ནས་མཐའ་མ་དེ་བཀག་ཐུབ་པའི་གནས་ཚུལ་དེ་འདྲ་བྱུང་བ་རེད། རེད། ད་ད་ལྟ་བོད་ཀྱི་ས་ཁུལ་མང་པོའི་ནང་ལོགས་ལ་གཏེར་ཁ་སྔོག་འདོན་བྱེད་ཡ་དེ་ཀརྨ་ལགས་ཁྱེད་རང་གིས་ད་དུས་རྒྱུན་གསར་འགྱུར་མང་པོ་ཅིག་ཨིན་ཇི་ནང་ལོགས་བསྒྱུར་གནང་གི་ཡོད་ར། ཐུགས་སྣང་བྱུང་གནང་ཡོད་ཀྱི་རེད། སྲིད་ད་སྤྱི་ལོ་2008ནས་ད་ལྟ་བར་ལ་གཏེར་ཁ་སྔོག་འདོན་བྱེད་ཡ་དེ་ཞེ་པོ་ཅིག་ཤུགས་ཆེ་རུ་ཅིག་ཕྱིན་སོང་ཨ། དེ་ང་ཚོས་འདུག་སེ་ཕར་བོད་ནང་ལོགས་གནས་སྟངས་ལ་ལྟ་དུས་དེ་ཅིག་ཆགས་ཀྱི་མེད་འགྲོ་བསམ་གི། ད་2008ཀྱི་ས་བྱི་ཞི་རྒོལ་ཆེན་པོའི་གནས་ཚུལ་དེ་བྱུང་པའི་རྗེས་ལ་ནི་བོད་ས་ཡོངས་ནང་ལོགས་ལ་དྲག་གནོན་བྱེད་ཡ་དང་བོད་མི་གཅིག་གིས་ད་སྲིད་དོན་དང་འབྲེལ་བ་མེད་པའི་ནི་ལས་འགུལ་ཅིག་སྤེལ་བའི་ནས་ད་ག་ཡང་སྲིད་དོན་གྱི་ཞྭ་མོ་ཅིག་གཡོགས་བྱས་བྱས་ད་དྲག་གནོན་བྱེད་ཡ་དང་ཁྲིམས་ཆད་བཏང་ཡ་རྦད་དེ་ཧང་སང་ཡ་ཅིག་བྱུང་ཡོད་རེད། བྱས་ཙང་གཏེར་ཁ་སྔོག་མཁན་གྱི་ཚན་པ་ཚོས་ད་ག་རང་བེད་སྤྱོད་བཏང་བྱས་བྱས་2008ཀྱི་ལོ་ནས་བྱས་བོད་ཀྱི་ས་ཁུལ་ནང་ལོགས་ལ་གཏེར་ཁ་སྔོག་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་སོང་ཨ། ད་ལྟ་ད་རྒྱ་མ་ཁུལ་ལ་གཏེར་ཁ་སྔོག་མཁན་ཆེ་ཤོས་ཀྱི་ཚན་པ་གཉིས་ཆགས་ཀྱི་འདུག་ཨ། གཅིག་དེ་ཡིན་པ་ཡིན་ན་རྒྱ་ནག་གི་ཧུང་ཅིང་集团ཟེར་བྱས་ཧུང་ཅིང་ཚོང་གཉེར་ཁང་དེའི་འོག་ལ་ཨ་ནི་ཧྭ་ཐའེ་ལུང་གཏེར་ཁ་སྔོག་མཁན་གཅིག་དང་ནི་བོད་ཀྱི་ཅུས་ལུང་ཟངས་གཏེར་སྔོག་མཁན་ཟེར་བྱས་དེ་གཉིས་ཀྱིས་གཙོ་བོ་གཅིག་བྱེད་ཀྱི། ད་ཡིན་ནའི་ཚན་པ་དེ་གཉིས་ཀྱི་ད་སྒང་གི་གཙོ་བོ་དེ་ཡིན་པ་ཡིན་ན་རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ད་ལྟ་སྤྱི་ཚོགས་ཚན་རིག་དེའི་འོག་ལ་ཡོད་པའི་ད་ནུས་པའི་ཐོན་ཁུངས་ཀྱི་ལྷན་ཁང་ཞིག་དང་དེའི་འཛིན་སྐྱོང་འོག་ལ་ཡོད་པ་ཅིག་ཆགས་ཀྱི། ཨ་ལས་ལགས་སོ། ད་གསན་མཁན་རྣམ་པ་ཚོ་ད་ལྟ་ང་ཚོའི་གི་ལས་རིམ་དེ་གསར་འགྱུར་དཔྱད་ཞིབ་ཀྱི་ལས་རིམ་འདི་ཡིན། གསར་འགྱུར་དཔྱད་ཞིབ་ལས་རིམ་འདི་མུ་མཐུད་ནས་དུས་སུ་ངོ་སྤྲོད་ཞུ་གི་ཡིན། ད་ད་ལྟ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་བྱས་ནས་ད་བོད་ཀྱི་ཁུལ་ལ་གཏེར་ཁ་སྔོག་འདོན་དེ་གི་ད་ཅིག་འབྲེལ་བའི་གནས་ཚུལ་དེ་ཧ་ལམ་ད་རིམ་པ་མང་པོ་ཞིག་ཐོན་བསྡད་ཡོད་རེད་བ། རེད་རེད་རེད། ཐོན་དུས་སྤྱིར་བཏང་གི་རྒྱ་ནག་གི་ད་ཅིག་བོད་ཁུལ་གྱི་གཏེར་ཁ་གི་ཞིབ་འཇུག་བྱས་པའི་སྒང་ལ་ཡིན་པ་ཡིན་ནའི་ད་བོད་ཀྱི་ཧ་ལམ་ས་ཁུལ་ཁག་ཚང་མ་ནང་ལོགས་ལ་ད་གཏེར་གྱི་ད་ཅིག་རིམ་པ་ཁག་མང་པོ་ཞིག་ཡོད་པ་དེ་ཧ་ལམ་ཁོང་ཚོ་གཞུང་འབྲེལ་རང་ནས་ད་ཅིག་གསལ་བསྒྲགས་བྱས་ཚར་སོང་བ། གསལ་བསྒྲགས་བྱས་ནས་ད་དེ་ནང་ལོགས་ལ་ཡིན་པ་ཡིན་ནའི་གསེར་ཡོད་རེད། ད་དངུལ་ཡོད་རེད། ད་དེ་ནང་བཞིན་ལྕགས་ཡོད་རེད། དེ་ནང་བཞིན་ལི་ཡོད་རེད། དེ་ནང་བཞིན་གྱི་ད་ཅིག་རྣམ་གྲངས་མང་པོ་ཅིག་ཡོད་པ་དེ་ཁོ་རང་ཚོ་རང་གི་གཞུང་འབྲེལ་ཐོག་ནས་གསལ་བསྒྲགས་བྱས་ཕྱིན། ཐ་ན་ཡན་ཆད་ནས་མི་གའི་ཆབ་མདོ་གི་ད་ལྟ་འཇམ་མདའ་ཁུལ་གྱི་ད་ལྟ་ཟངས་ཀྱི་ད་ཅིག་གཏེར་སྔོག་འདོན་ཞིག་འདུག་བ། ཟངས་གཏེར་དེ་ཅིག་ད་ས་ཁྱོན་ཁོ་རང་རང་གི་ད་ཅིག་ཧ་ལམ་ཀི་ལོ་མི་ཊར་གྲུ་བཞི་1000ག་ཚད་ནས་ཅིག་པའི་ཧ་ལམ་ཚད་ཀྱི་དེ་འདྲའི་གི་ད་ཅིག་འདུག་བ། ལགས། ད་ལྟ་ཞུས་ཙང་ཏག་ཏག་ཀརྨ་ལགས་འདི་གསུང་དུས་ག་ནས་ནི་མལ་གྲོ་གུང་དཀར་གྱི་རྒྱ་མ་ས་ཁུལ་འདིའི་ནང་ལོགས་ལ་ཆ་བཞག་ནས་ལས་གཏེར་ཁ་སྔོག་ཡག་གི་ད་གཏེར་ཁའི་རྣམ་གྲངས་འདི་ཆ་བཞག་པ་ཡིན་ན་ཟངས་གཏེར་འདུག་ཞ་ནི་འདུག་ཏི་ཚ་བྱས་ཟངས། ཨ་ནི་དངུལ་གསེར་མེར་ཟེར་བྱས་འདི་གས་ཀྱི་ད་རྣམ་གྲངས་ཅིག་ཆགས་ཀྱི་འདུག་བ། འདི་གའི་ནང་ལོགས་ནས་ད་རིན་གོང་འདི་ཆ་བཞག་པ་ཡིན་ན་གཏེར་ཁའི་འདིའི་ཐོག་ནས་ད་རིན་ཐང་ཅིག་ཡོད་རེད་བ། འདི་རྒྱ་ནག་གི་མི་དམངས་ཤོག་སྒོར་བརྩི་གི་ཡོད་ས་རེད། ཁོང་ཚོས་ད་ང་ཚོ་ཡིག་ཆའི་ནང་ལྟ་དུས་ག་ནས་ཨ་ནི་དུང་ཕྱུར་1200ཙམ་ཅིག་བརྒལ་གི་ཡོད་རེད་འདུག་ཉི་མ་གཅིག་ལ་གཏེར་ཁ་སྔོག་འདོན་བྱེད་ཡག་དེ་ས་ཁུལ་དག་ནས་ཀྲོན་12000འདུག་སྟོན་གི་འདུག་ཨ། བྱས་ཙང་རྒྱ་ནག་གི་གཏེར་ཁ་སྔོག་འདོན་གྱི་ཐོག་ལ་ད་བོད་ནང་ལོགས་ཞིབ་འཇུག་བྱས་ད་དེ་གའི་ཕར་གཅིག་གི་ཕྱི་མིག་ཅིག་བལྟས་པ་ཡིན་པ་ཡིན་ན་ཐོག་མར་བོད་ཀྱི་ས་ཁུལ་ནང་ལོགས་ལ་གཏེར་ཁ་སྔོག་ཡ་ད་དེ་གའི་བརྟག་དཔྱད་བྱེད་ཡ་དེ་1951ནས་53བར་ལ་བརྟག་དཔྱད་བྱས་ཤག་ད་51ཞུ་དུས་ག་ནས་དོན་ཚན་17འདི་བཞག་པའི་ལོ་དེ་ཆགས་ཀྱི་ཡོད་རེད་ལ། བོད་ནང་ལོགས་ལ་ནི་རྒྱ་ནག་གི་བཅིངས་འགྲོལ་དམག་གི་དམག་དཔུང་འདི་འདུག་སེ་རིམ་པས་ད་ཤུགས་ཆེན་པོ་བཏང་ཡག་གི་དུས་ཚོད་འདི་འདྲ་ཅིག་ཆགས་ཀྱི་ཡོད་དུས། དེའི་སྐབས་ལ་ཨ་ནི་རྒྱ་ནག་གི་སྤྱི་ཚོགས་ཚན་རིག་ཁང་ནས་ཡང་ བོད་ལ་བཏང་ཡག་གི་ལས་དོན་རུ་ཁག་ཞིག་འདུག་དེ་གཙོ་བོ་དེ་ཡིན་པ་ཡིན་ན་ས་ཞིབ་བརྟག་དཔྱད་ཚོགས་ཆུང་ཟེར་ཡག་ཞིག་བཏང་འདུག་ཨ། དེ་བོད་ཀྱི་ས་ཁུལ་ནང་ལོགས་ལ་ཐོག་མར་ཅིག་ད་ཆབ་མདོ་ཁུལ་ནས་ཅིག་བྱས་རྒྱ་མ་རྔུལ་ཆུ་བརྒྱུད་ནས་ཅིག་བྱས་ཨ་ནི་བོད་ཀྱི་བྱང་ཐང་ཁུལ་ལ་ད་མཚེའུ་མང་པོ་ཅིག་ཡོད་ར། དེ་ཚོ་བརྟག་དཔྱད་བྱེད་ཡག་རེད། དེ་ནས་སྤོ་མེས་དང་ཀོང་པོ། ཨ་ནི་ལྷ་སའི་ཁུལ་ལ་བརྟག་དཔྱད་བྱས་ཤག་ལ། གཙང་གི་ཁུལ་ལ་བརྟག་དཔྱད་མང་པོ་ཅིག་བྱས་རྗེས་ཨ་ནི་ཁོང་ཚོས་སྙན་ཐོ་ཞིག་བཏོན་ཤག་སྙན་ཐོ་དེ་1959འི་ལོ་ལ་པེ་ཅིང་གི་ཚན་རིག་དཔེ་སྐྲུན་ཁང་ནས་བཏོན་ཤག་དེའི་ནང་ལོགས་ལ་བོད་ཀྱི་ད་ས་ཁུལ་ལ་ཨ་ནི་གཏེར་ཁ་ག་རེ་ཡོད་མིན་དང་ས་གཤིས་ཀྱི་གནས་སྟངས་ག་འདྲ་ཡིན་མིན་དེ་མ་འོངས་པའི་ད་ད་ལྟའི་དུས་ཚོད་ནང་གཏེར་ཁ་སྔོག་འདོན་བྱས་ད་དེ་གས་ལ་དཔེ་ད་ཡིག་ཆ་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་ཨ། ད་འགྲོ་བ་ལ་གལ་ཆེ་ཤོས་དེ་སྤྱིར་བཏང་ལུང་པ་སུ་ཡིན་མིན་ནས་གཏེར་ཁ་སྔོག་ཡ་དེ་ལུགས་སྲོལ་ཡོད་རེད་བ། ལུགས་སྲོལ་ཡོད་རེད། ཡིན་ནའི་དེ་ལས་ཅིག་ཕན་ཐོགས་དགོས་ཡ་དེ་དེའི་གི་ས་ཁུལ་དེ་ན་ཡོད་དེ་ངན་གི་ད་ཡུལ་མི་ཚོ་ཕན་ཐོགས་དགོས་ཡོད་རེད་བ། རེད་རེད། ད་བོད་མི་ཚོ་གི་ངོ་རྒོལ་བྱེད་དགོས་ཡ་རྒྱུ་མཚན་ད་མང་པོ་ཡོད་རེད། ཕྱོགས་གཅིག་ནས་དཔལ་འབྱོར་གི་དཀའ་ངལ་དེ་དངོས་གནས་གཏེར་ཁ་སྔོག་ནས་ཡང་མིན་ན་དེ་ན་ལས་ཀའི་གི་ཁེ་ཕན་བྱེད་དགོས་ཀྱི་ཡོད་རེད། ཡང་མིན་ན་དེ་གཏེར་ཁ་སྔོག་པའི་དེའི་གི་ཡོང་སྒོ་ཐོག་ནས་ཨ་ནི་ཅིག་ས་ཁུལ་ལ་བོད་མི་ལ་ཁེ་ཕན་ཡོང་དགོས་རེད། ད་དེ་ཚོ་མེད་པའི་ཐོག་ནས་བོད་མི་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ཕྱོགས་གཅིག་ནས་ད་ལྟ་གོང་དུ་ང་ཚོས་ད་ལྟ་རྒྱ་དམར་གྱི་ས་ཁུལ་གྱི་དཀའ་ངལ་འཕྲད་པ་ནང་བཞིན་བོད་མི་མང་པོ་ཅིག་ས་ཆ་གཅིག་ནས་གཅིག་གནས་སྤོས་བྱེད་དགོས་ཡ་གཅིག་རེད་རེད། ད་འདི་དཀའ་ངལ་ཆེ་ཤོས་གཅིག་རེད། དེ་ནས་ཁོར་ཡུག་གི་གནས་ཚུལ་དཀའ་ངལ་དང་གཉིས། ད་ཨ་ནི་དེ་ནང་བཞིན་གྱི་ས་ཆ་མང་པོ་ཅིག་བོད་མིའི་གི་ས་ཞིང་དེ་ཚོ་མང་པོ་ཅིག་བཙན་འཕྲོག་བྱས། ད་དེ་འདྲས་བྱས། ད་དེ་འདྲས་ཀྱི་རྐྱེན་པས་ད་ཅིག་ཁོར་ཡུག་རེད། དེ་ནང་བཞིན་གྱི་ད་ཟོག་སེམས་ཅན་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་དཀའ་ངལ་མང་པོ་འཕྲད་ཀྱི་ཡོད་དུས། ཨ་ནི་དེ་འདྲའི་གི་ཐོག་ནས་ད་ཅིག་བོད་མི་ཚོ་ངོ་རྒོལ་བྱས་པ། ད་ངོ་རྒོལ་བྱས་པའི་ཐོག་ནས་ཡིན་པ་ཡིན་ནའི་ད་ད་ལྟ་བར་དུ་ངོ་རྒོལ་བྱས་པའི་ནང་ནས་དངོས་གནས་རང་གི་ད་ཅིག་ཏོག་ཙམ་ནུས་པ་ཐོན་པ་དེ་ཚོ་ཧ་ལམ་ད་ཅིག་གི་ང་ཚོའི་གི་ད་ཧ་གོ་ཡ་བྱས་པ་ཡིན་པ་ཡིན་ན། ད་མི་གི་ཡུལ་ཤུལ་ཁུལ་གྱི་ད་ཅིག་ད་ལྟ་སྐྱེ་རྒུ་མདོ་གི་རྫ་སྟོད་ཀྱི་ཨ་ནི་ས་ཁུལ་ཁག་གསུམ་གྱི་ནང་ལོགས་ལ་ང་ཚོའི་འདི་ནས་ཧ་གོ་ཡ་བྱས་པ་ཡིན་ན་ཧ་ལམ་ཁོང་ཚོས་ད་གཏེར་ཁ་སྔོག་འདོན་མཚམས་འཇོག་བྱས་ཚར་བ་རེད། ད་དེ་ནང་བཞིན་གྱི་ད་ཅིག་འབྲི་རུ་ཁུལ་གྱི་ཛམ་བྷ་ལ་གི་དེའི་ཁུལ་དེ་བཀག་འགོག་བྱས་ཚར་བ་རེད། སྨར་ཁམས་ཀྱི་ས་ཆ་ཁག་ཁ་ཤས་ནང་ལ་བཀག་འགོག་བྱས་ཚར་བ་རེད། བྱས་ཙང་དེ་འདྲ་ཡིན་པའི་ཐོག་ད་ངོ་རྒོལ་བྱས་པའི་གྲུབ་འབྲས་ཁ་ཤས་ཅིག་ཐོན་པ་དེ་འདྲ་རེད་མ་གཏོགས། དེའི་བོད་མི་ཚོ་ངོ་རྒོལ་བྱས་པ་དེ་ཚོ་མང་ཆེ་བ་ནང་ལ་ཧ་ལམ་ད་ཅིག་གི་རྒྱ་མི་གིས་ད་ཅིག་དབུས་གཞུང་གི་བཀའ་རེད་བཤད་རྐྱང་ཁོ་རང་བྱས་བྱས་ནས་གཏེར་ཁ་སྔོག་ཡ་དང་སྔོག་ཡ་རང་བྱས་བྱས་ནས་བོད་མི་ཚོ་གི་ཅིག་སྡུག་བསྔལ་ག་རེ་བཤད་པ་ཡིན་ནའི་འདི་ཚོ་ཧ་ལམ་ཉན་འཇོག་བྱེད་ཀྱི་མེད་པའི་བཟོ་འདྲ་ཅིག་རྣམ་པ་ཐོན་གྱི་འདུག་བ། རེད་ཤག་ཏག་ཏག་ད་ལྟ་རྒྱ་མ་ཁུལ་ལ་ཆ་བཞག་ནའི་ལས་ད་ཐོག་མར་རྒྱ་མ་ཁུལ་ལ་གཏེར་ཁ་སྔོག་འདོན་བྱེད་ཡ་དེ་1979་ནས་འགོ་བཙུགས་ཤག་ད་སྐབས་དེ་དུས་སྔོག་མཁན་དེ་བོད་ཀྱི་ས་ཞིབ་རུ་ཁག་ཟེར་དེ་ནས་སྔོག་འདོན་བྱས་ཤག་དེ་ནས་ལོ་རབས་80་བར་དུ་སྔོག་ནི་ལོ་རབས་90འི་ནང་ལོགས་ལ་ད་དངོས་སུ་གཏེར་ཁ་སྔོག་མཁན་གྱི་ཚན་པ་འདི་མང་པོ་ཅིག་སླེབས་ཤག་ས་འདི་གས་ཀྱི་ངོ་རྒོལ་བྱེད་ཡ་ད་འདི་གས་མང་པོ་ཅིག་ལ་གུན་གསབ་དེ་ད་ད་ལྟ་ཀརྨ་ལགས་ཁྱེད་རང་གསུངས་པ་ནང་བཞིན་རེད། དངོས་གནས་བྱས་ན་ས་གནས་ཀྱི་མི་མང་ལ་གུན་གསབ་ཅིག་སྤྲད་འོ་དེ་ལས་སྤྲད་ཐུབ་མ་རེད། ད་རེས་ཀྱི་དོན་རྐྱེན་འདིའི་ཐོག་ནས་ཞུས་པ་ཡིན་ནའི་ལས་ཨ་ནི་བོད་པ་ཚོ་ད་གུན་གསབ་དེ་ནི་ལོ་50འི་ནང་ལོགས་ལ་དངོས་གནས་བྱས་ན་དགོས་ཡ་དེ་ནི་མི་རེ་རེ་ལ་སྒོར་མོ་9000་དགོས་ཡོད་ཟེར་ལབ་རེད། ཡིན་ནའི། དུས་ཚོད་ཆ་ནས་ང་ཚོས་མཚམས་བཞག་དགོས་བྱུང་སོང་། ལའོ། འདི་བ་ལ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་ཀརྨ་ལགས། དེ་ནས་ད་ལྟ་ང་ཚོའི་གི་གསར་འགྱུར་དཔྱད་ཞིབ་ཀྱི་ལས་རིམ་དེ་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ཐུགས་སྣང་གནང་བ་ཐུགས་རྗེ་ཆེ། ཡང་ལས་རིམ་མཇུག་སྒྲིལ་མ་ཞུས་གོང་བཀྲས་ཆུང་ལགས་ཀྱིས་བཏང་གནང་བའི་གླུ་གཞས་ཞི་བའི་གངས་སེང་ཞེས་པ་དེ་རྣམ་པ་ཚོར་སྤྱན་འབུལ་ཞུ་གི་ཡིན། བོད་གངས་ཅན་ཡུལ་ལ་སེང་གེ་ལ་ཡོད། གླིང་གཞན་ལ་མེད་པའི་གངས་སེང་ལ་ཡོད། གོང་ས་མཆོག་ཞི་བའི་གངས་སེང་ཡིན། ཐུགས་བྱམས་བརྩེ་ཡོད་ཡི་རེ་བ་ལ་ཡིན། གསུང་བདེན་པ་སེང་གེའི་གད་རྒྱངས་ལ་ཡིན། སྐུ་མཛད་འཕྲིན་སེང་གེའི་དཔའ་རྩལ་ལ་ཡིན། འདི་ཞི་བའི་གངས་སེང་འཛམ་གླིང་རྒྱན། རྒྱན་འདི་ཡིས་འཛམ་གླིང་རྒྱན་དྲུག་ལ་ཞུགས། དམར་མོ་ལ་ཡོད། གླིང་ཤེད་ལ་ཕེབས་པའི་བླ་མ་ལ་ཡོད། དཔལ་སེར་མོ་ཞི་བའི་བླ་མ་ཡིན། སྐུ་ཆོས་སྐུ་ཞི།